གཟའ་ཟླ་བའི་ཉིན་མོར་ཨ་རིའི་ཕོ་བྲང་དཀར་པོར་སྲིད་འཛིན་གྱི་ལྕམ་ཇིལ་བྷའི་ཏིན་དང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་རྣམ་གཉིས་ཀྱིས་2024ལོའི་རྒྱལ་སྤྱིའི་སྙིང་སྟོབས་ཅན་གྱི་བུད་མེད་ཀྱི་གཟེངས་རྟགས་མཛད་སྒོ་དེ་གཙོ་སྐྱོང་གནང་བ་དང་། གཟེངས་རྟགས་བུད་མེད་བཅུ་གྲངས་ལ་གནང་ཡོད་པ་རེད། They're advocating for domestic བུད་མེད་ཚོས་བང་ལ་དེ་ཤི་རུ་ནང་ལས་བྱེད་མཁན་ཚོར་རྒྱབ་སྐྱོར་ལས་འགུལ་སྤེལ་གྱི་ཡོད་པ་དང་། ཨབ་གྷ་ནི་སི་ཐན་ནང་དབང་པོ་བདེ་པོ་མེད་མཁན་ཚོའི་ཆེད་དུ་ལས་དོན་སྤེལ་གྱི་ཡོད། ཡུ་གན་ཌ་རུ་ལྐོག་ཟ་རུལ་སུངས་ཐེར་འདོན་བྱས་པ། ཉི་ཧོང་ནང་ལ་ཆགས་སྤྱོད་ཀྱི་སུན་གཙེར་ལ་གདོང་ལེན་བྱས་པ། ཡང་བོ་སི་ནི་ཡ་དང་ཧེར་ཛ་གོ་ཝི་ན་རུ་དམག་འཁྲུག་སྐབས་བཙན་གཡེམ་ཕོག་པའི་ཕྲུ་གུའི་ཆེད་དུ་རྩོད་པ། བེ་ལ་རུས་ནང་ལ་དམངས་གཙོ་རྩོད་ཀྱི་ཡོད་རེད་ཅེས་གསུངས་འདུག 2024ལོའི་སྙིང་སྟོབས་ཅན་གྱི་བུད་མེད་གཟེངས་རྟགས་བཞེས་མཁན་གཙོས་པའི་སྙིང་སྟོབས་ཅན་གྱི་བུད་མེད་རྣམས་ཀྱི་འབོད་སྒྲ་ཤུགས་ཆེ་རུ་གཏོང་རྒྱུ་ནི་གལ་ཆེན་པོ་ཞེ་དྲག་ཡིན་ཅེས་སྲིད་འཛིན་གྱི་ལྕམ་ཇིལ་བྷའི་ཏིན་གྱིས་གསུངས་འདུག can aspire ཁྱེད་ཚོས་སྙིང་སྟོབས་བསྐྱེད་ནས་བསྒྲུབས་པའི་ལས་དོན་རྣམས་ཀྱིས་གཞན་ལ་སེམས་འགུལ་གཏོང་བ་དང་། དེ་དེ་བཞིན་དུ་ཁོང་ཚོས་ལས་དོན་ཆེ་ཆུང་འདྲ་མིན་སྒྲུབ་ཀྱི་རེད། དེ་ནི་ང་ཚོའི་བློ་འགུག་མཁན་གྱི་དབྱངས་ལྟ་བུ་ཞིག་ཡིན་པས། ང་ཚོས་ཀྱང་དྲང་བདེན་འཚོལ་ཐུབ་པ། རང་དབང་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་པ་དྲན་གསོ་གཏོང་གི་འདུག་ཅེས་གསུངས་ཡོད། The defenders of freedom. གཟེངས་རྟགས་ཐོབ་མཁན་བུད་མེད་12ཀྱི་གྲས་སུ་ཨི་རན་གྱི་ལས་འགུལ་བ་ཧྥ་རི་བ་བ་ལུ་ཆི་ཡོད་པ་རེད། བ་ལུ་ཆི་ནི་ཨ་རིའི་རླུང་འཕྲིན་ཁང་གི་དངོས་བྱུང་གློག་བརྙན་ནང་ཐོན་ཡོད། ཁོང་ནི་བ་ལུ་ཆིའི་གྲངས་ཉུང་མི་རིགས་ཁོངས་ནས་ཡིན་པ་དང་། ཨི་རན་གྱི་སིས་ཐན་དང་བ་ལུ་ཆི་སི་ཐན་ཞིང་ཆེན་ནང་ལ་སྡིགས་ར་བསྐུལ་མཁན་ཡོད་བཞིན་དུ། ངལ་བ་དང་ལེན་གྱིས་འགྲོ་བ་མིའི་ཐོབ་ཐང་རྩོད་ཀྱི་ཡོད་པ་རེད། གམ་བི་ཡ་ནས་གཟེངས་རྟགས་བཞེས་མཁན་ཧྥ་ཁྲོ་བལ་ཌེ་ཡིས་བུད་མེད་ཀྱི་མཚན་མ་གཏུབ་རྒྱུའི་ལུགས་སྲོལ་མེད་པ་བཟོ་རྒྱུའི་འབད་བརྩོན་སྐོར་གསུངས་འདུག Eliminating FGM in 2030ནང་ལ་བུད་མེད་ཀྱི་མཚན་མ་གཏུབ་རྒྱུ་རྩ་བ་ནས་མེད་པ་བཟོ་རྒྱུ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡུན་གནས་ཐུབ་པའི་ཡར་རྒྱས་ཀྱི་དམིགས་ཡུལ་ཅིག་ཆགས་ཡོད། འོན་ཀྱང་2024ལོར་འཛམ་གླིང་ཡོངས་ལ་བུ་མོ་ས་ཡ་བཞི་དང་འབུམ་བཞིའི་མཚན་མ་གཏུབ་རྒྱུ་ཉེན་ཁ་ནང་ཚུད་བསྡད་ཡོད་རེད་ཅེས་གསུངས་འདུག Of female genital mutilation globally. ད་ལོའི་གཟེངས་རྟགས་མཛད་སྒོར་བུད་མེད་གཅིག་ལ་དངོས་སུ་ཆེ་བསྟོད་ཕུལ་ཐུབ་མེད་པ་ནི། ཁྱུ་པ་གཞུང་གིས་འགྲུལ་བཞུད་ལ་བཀག་འགོག་བྱས་པར་བརྟེན། གཟེངས་རྟགས་ཐོབ་མཁན་མར་ཐ་ཁེ་བི་ལོ་དངོས་སུ་བཅར་ཐུབ་མེད་པ་རེད་འདུག་ཡང་ནི་ཁ་ར་གོའི་བཙོན་ཁང་ནས་ཆབ་སྲིད་བཙོན་པ་བུད་མེད་དགུ་ཐམ་པ་ན་ནིང་གློད་གྲོལ་ཐོབ་པ་ཚོ་ཡང་མཛད་སྒོར་བཅར་ཐུབ་མེད་ཀྱང་། ཕོ་བྲང་དཀར་པོའི་ཆབ་སྲིད་ཐབས་ཇུས་དང་འབྲེལ་མཐུད་འགན་འཛིན་ཨེ་མི་རུའིས་ཀྱིས་ཁོང་རྣམ་པའི་སྐོར་ལ་འགྲེལ་བརྗོད་གནང་འདུག All fighting ཁོང་ཚོ་ཚང་མས་སྒེར་ལ་ཉེན་ཁ་ཆེན་པོ་ཇི་ཙམ་འཕྲད་ཀྱི་ཡོད་མེད་ལ་མ་ལྟོས་པར། ངལ་བ་དང་ལེན་གྱིས་ལྐོག་ཟ་རུལ་སུངས་དང་དྲག་གནོན། དབྱེ་འབྱེད། སུན་གཙེར། ཆེ་མཐོང་བཅས་སྲུང་སྐྱོབ་ཀྱི་ཆེད་དུ་རྩོད་ཀྱི་ཡོད་རེད་ཅེས་གསུངས་འདུག་ཁོང་རྣམས་ཨ་རིར་བཞུགས་པའི་རིང་ལ་ཨ་རིའི་ལས་འགུལ་བ་ཚོ་དང་ཐུག་འཕྲད་གནང་རྒྱུ་མ་ཟད། མཐོ་རིམ་མི་སྣའི་སྲིད་བྱུས་ཚོགས་འདུ་དང་མང་ཚོགས་ལ་གཏམ་བཤད་གནང་རྒྱུའི་འཆར་གཞི་ཡོད་པ་རེད་འདུག Veronica Iglesias གིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།